འབྲུག་སྒར་དུ་རྟེན་གཞི་བྱས་པའི་༸གོང་ས་ཏཱ་ལའི་བླ་མའི་དཔེ་མཛོད་དང་ཡིག་ཚགས་ཁང་དུ་༸གོང་ས་ཏཱ་ལའི་བླ་མའི་དགེ་རྩ་ཚོགས་པ་དང་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་གཉིས་ཀྱི་མཉམ་རུབ་གོ་སྒྲིག་འོག་ཟླ་བ་འདིའི་ཚེས་20་དང་21་བཅས་ཉིན་གྲངས་གཉིས་ཀྱི་རིང་བོད་བརྒྱུད་ནང་བསྟན་ཁྲོད་བུད་མེད་ནུས་སྟོབས་གོང་འཕེལ་གཏོང་བའི་ཐད་ཚོགས་ཆེན་ཆེས་ཐོག་མ་དེ་ཚོགས་ཡོད་པ་དང་། ཁ་སང་ཚོགས་འདུ་མཇུག་སྒྲིལ་གྱི་མཛད་སྒོའི་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཐེངས་འདིའི་བགྲོ་གླེང་ལས་རིམ་ཁྲོད་བཙུན་མ་རྣམས་ལ་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བའི་ཁོངས་སུ་ཕྱག་ལས་གནང་ཐུབ་རྒྱུའི་ལམ་ཁ་བཟོ་དགོས་སྐོར་གྱི་གླེང་སློང་བྱུང་བ་ལྟར། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཀྱང་འདས་པའི་ལོ་ཤས་ནས་དེའི་ཐོག་འདེམས་བསྐོ་ལྷན་ཁང་དང་ལྷན་དུ་བཀའ་མོལ་གནང་བཞིན་པ་དང་། གཙོ་བོ་དཀའ་ངལ་འཕྲད་ས་དེ་དགོན་སྡེ་ཁག་གི་ནང་དུ་བསླབ་གཞི་མི་འདྲ་བ་ཡོད་པ་དེ་ཡིན་པ་གསུངས་སོང་། ད་ཁོང་བཀའ་ཟུར་དང་ཁོང་རྣམ་པ་ཚོ་མང་པོ་ཅིག་གིས་སྐུ་ལས་བསྐྱོན་བྱས། ཨ་ནི་བཙུན་མའི་གི་སྡེ་དེ་ད་ང་ཚོ་ཡར་རྒྱས་ད་གཙོ་བོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་ནས་ཡོང་གི་ཡོད་རེད། ཨ་ནི་མ་འོངས་པ་ཡིན་ནའི་དེ་འདྲའི་གི་ད་བུད་མེད་སུ་འདྲ་ཅིག་ཡིན་པ་ཡིན་ནའི་དེ་འདྲའི་གི་ཅིག་གཞུང་ཆེན་པོ་ལ་ལྟ་ཡ་གི་གོ་སྐབས་ཡོད་པ་ཙམ་ཅིག་གིས་ང་ཚོ་ཡག་པོ་རེད་བསམ་གི་འདུག་ཨ་ནི་འཛུལ་མ་འཛུལ་ནི་དོ་བདག་སོ་སོ་སོ་ལ་རག་ལས་ཀྱི་རེད་བ། ད་ང་ཚོ་མང་ཆེ་བ་ཅིག་འཛིན་སྐྱོང་གི་ལས་ཀ་བྱེད་མཁན་རེད་མ་གཏོགས་ཅིག་གིས་རྣམ་པ་ཚོའི་གི་བསླབ་གཞི་དང་དེ་ཚོའི་གི་ནང་དོན་སྒང་ལ་ང་ཚོ་ཐེ་ཇུས་བྱེད་ཡ་གི་འགན་དབང་ཡོད་མ་རེད་ལ། ཨ་ནི་སྤོབས་པ་འདང་གི་མ་རེད། ཁ་སང་སློབ་སྦྱོང་དེ་ཡོད་མ་རེད་བ། ད་གིན་བཀའ་མོལ་བྱས་བྱུང་། བཙུན་མ་ཚོ་ཡིན་པ་ཡིན་ནའི་ད་གཞུང་ཞབས་ནང་ལ་ཡར་འཛུལ་ཡ་གི་ལམ་ཁ་ཅིག་བཟོ་དགོས་ད་ཟེར་ནས་བཀའ་མོལ་བྱུང་། དེ་ང་ཚོ་ལོ་གཉིས་གསུམ་སྔོན་ནས་སྐད་ཆ་བཤད་བསྡད་པ་རེད། ཡིན་ནའི་ད་ལྟ་ང་ཚོ་འདེམས་ངོ་ལྷན་ཁང་དང་ང་ཚོའི་བར་ལ་ད་ལྟ་འདེམས་ངོ་ལྷན་ཁང་གི་འགོ་འཛིན་གསར་པ་ཕེབས་ནས་ང་ཚོ་བཀའ་མོལ་མ་བྱུང་མ་གཏོགས་སྔོན་མ་དེ་ཨ་ནི་ཕྱག་འཁྱེར་དེ་གས་དེ་ང་ཚོ་ངོས་འཛིན་བྱེད་སྟངས་དེ་སྐོར་ལ་དཀའ་ངལ་ཞིག་འཕྲད་ནས། དཔེར་ན། ད་འདི་འཕྲད་དུས་ཙམ་པ་ལ་ཡ་འདེམས་ངོ་ལྷན་ཁང་གནང་ཐུབ་ཀྱི་མི་འདུག་གསུང་བ་རེད། ང་ཚོས་འདི་བྱེད་ཚུལ་ང་ཚོ་དགོན་པ་56་ཟེར་འབྲེལ་བ་བྱེད་རེད། བོན་པོ་ནས་བྱས་ནས་ས་དགེ་བཀའ་རྙིང་ཚང་མ་ལ་འབྲེལ་བ་བྱེད་དུས་ཙམ་པ་རྙིང་མའི་དགོན་པ་ཚང་མ་ལོ་བསླབ་གཞི་མི་འདྲ་མི་འདྲ་མི་འདྲ་ཤ་སྟག་རེད། ཚང་མ་ལོ། དགེ་ལུགས་དགོན་པ་ཚང་མ་ལོ་བསླབ་གཞི་མི་འདྲ་རེད། ཚང་མ་གཅིག་གྱུར་ཅི་ཡང་མི་འདུག་དེ་ཡིན་དུས་ད་འཛིན་གྲྭ་12་གཅིག་པ་ག་འདྲས་ཅིག་ལ་ཟིན་དགོས་རེད། BA གཙུག་ལག་རབ་འབྱམས་པ་ཉེ་བའི་གཙུག་ལག་རབ་འབྱམས་པ་ག་འདྲས་ཟིན་དགོས་རེད། འདི་ཚོད་འདྲ་བོ་ཅིག་མ་ཐིག་ཅིག་ད་ལྟ་འདུག་ཅིག་ལྷག་བསྡད་ཡོད་རེད་མ་གཏོགས་གཞན་པ་ཡང་ཆོས་རིག་ལས་ཁུངས་དེ་བ་ཡིན་ནའི་ལས་བྱེད་ཁ་ཤས་མི་དེ་ནས་བཙུན་མ་ནི་ཡིན་ནའི་རེད། ད་ལྟ་བཙུན་མ་གཅིག་མིན་པ་ཞིག་འདུག་བསམ་ཞིག་དེ་འདྲའི་བྱུང་བ་འདྲ་བོ་བྱས་ནས་ཡང་དེ་ཚོ་ལས་སྔས་མ་མི་ཆོས་རིག་བཀའ་བློན་དང་དྲུང་ཆེ་དང་དེ་འདྲའི་གི་གནང་མཁན་དེ་འདྲ་བྱུང་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་དེ་ཚོའི་གསར་གཏོད་བྱེད་མ་ཐུབ་པ་དེ་འདྲ་མ་རེད། ད་གཞུང་ང་ཚོ་རིམ་པས་རིམ་པས་འདེམས་ངོ་ལྷན་ཁང་སྐད་བཤད་བྱས་དེ་ཚོའི་གོ་སྐབས་འདྲ་ཅིག་ཡོད་ན་མེད་ན་དེ་ཚོའི་ལྟ་དགོས་ཀྱི་འདུག་སྲིད་སྐྱོང་མཆོག་གིས་ད་དུང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་པའི་ཐོག་ནས་ཧི་མ་ལ་ཡའི་མི་རིགས་ཀྱི་བྱིས་པ་རྣམས་བོད་པའི་སློབ་གྲྭ་དང་དགོན་སྡེ་ཁག་གི་ནང་དུ་འཛུལ་ཞུགས་གནང་ཡག་གི་གོ་སྐབས་བསྐྲུན་པའི་འོག་ནས་བོད་ཀྱི་སྐད་ཡིག་བཀོལ་སྤྱོད་བྱེད་མཁན་ཇེ་མང་དུ་གྱུར་པ་དང་། མ་ཟད་དེ་སྔ་བཀའ་ཤག་སྐབས་16་པའི་ལས་ཡུན་འགོ་བཙུགས་པའི་སྐབས་སུ་དགོན་སྡེ་ཁག་གི་ནང་དུ་གྲྭ་བཙུན་42000་ཙམ་ཞིག་དང་། དེའི་ཁོངས་སུ་བོད་རིགས་བརྒྱ་ཆ་35་དང་ཧི་མ་ལ་ཡའི་མི་རིགས་བརྒྱ་ཆ་64་ཡོད་སར། ད་ལྟའི་ཆར་དགོན་སྡེ་ཁག་གི་ནང་དུ་གྲྭ་བཙུན་38800་ཙམ་ཡོད་པའི་ཁོངས་ནས་བརྒྱ་ཆ་70་ཙམ་ཧི་མ་ལ་ཡའི་མི་རིགས་ཆགས་བསྡད་ཡོད་པ་དང་འབྲེལ་ནས། ད་ཆ་ཧི་མ་ལ་ཡའི་མི་རིགས་ཀྱི་བཙན་བྱོལ་ནང་གི་ཆོས་སྡེ་ཆེན་པོ་དེ་དག་གི་འགན་འཁྱེར་ཡག་གི་དུས་ཤིག་ཤར་ཡོད་པ་གསུངས་སོང་། དེའི་ཁྲོད་དེང་སྐབས་དགོན་སྡེ་ཁག་མང་ཆེ་བའི་ནང་དུ་བོད་རིགས་གྲྭ་བཙུན་ཡོད་པ་རྣམས་ལོ་ན་བགྲེས་པ་ཤ་སྟག་ཆགས་བསྡད་པ་དང་། གྲྭ་བཙུན་ལོ་ན་ཆུང་བ་མང་ཆེ་བ་ཧི་མ་ལ་ཡའི་མི་རིགས་རང་ཆགས་བསྡད་ཡོད་སྟབས། ལོ་ན་ཆུང་བའི་རབ་བྱུང་དེ་དག་ཆ་ཚང་ཆོས་ཕྱོགས་ཀྱི་སློབ་སྦྱོང་མཐར་ཕྱིན་པ་ཡོང་བ་ཤེས་ཁག་པོ་ཡིན་སྟབས། གྲྭ་བཙུན་ལོ་ན་ཆུང་བ་དེ་དག་ལ་དེང་དུས་ཀྱི་སློབ་གྲྭའི་ནང་འཛུལ་ཞུགས་གནང་ཐུབ་རྒྱུའི་གནས་བབ་བསྐྲུན་རྒྱུའི་སླད། རྒྱ་གར་གྱི་Open University་ཞིག་དང་ལྷན་དུ་བཀའ་མོལ་གནང་མུས་ཡིན་པ་གསུངས་སོང་། སྔས་མ་ནས་ང་ཚོའི་སེམས་ཁྲལ་བྱས་བསྡད་ཡ་གཅིག་རེད། ཨ་ནི་ཆོས་ཚོགས་ཚོགས་ཆེན་འཚོགས་པའི་སྐབས་ལ་དེའི་ནང་ལོགས་ལ་ཡ་གཅིག་ད་ལྟ་སྙན་ཐོ་ནང་ཐོན་བསྡད་ཡ་གཅིག་དེ་ད་དངོས་ཡོད་གནས་སྟངས་ཐོག་ནས་ད་ག་རང་ཆགས་བསྡད་ཀྱི་འདུག་ང་ཚོ་དགོན་སྡེ་ཁག་མང་ཆེ་བ་ཅིག་ནང་ལོགས་ལ་ད་བོད་པ་ཡོད་བསྡད་མཁན་དེ་མང་ཆེ་བ་ཅིག་དགུང་ལོ་བགྲེས་པ་ཆགས་བསྡད་ཡོད་རེད། བོད་ནས་ཚུར་ཕེབས་བྱས་ད་གྲྭ་བཙུན་ནང་བཞུགས་མཁན་ཚོ་ད་ད་ལྟ་དགུང་ལོ་ཡར་ཕེབས་བསྡད་ཡོད་རེད་མ་གཏོགས། མང་ཆེ་བ་ཅིག་ཆུང་བ་མང་ཆེ་བ་ཅིག་ད་ཕལ་ཆེར་ཧི་མ་ལ་ཡ་ནས་རེད་འདུག་བ། དེ་ཡིན་དུས་ཡང་དེ་གའི་ཆུང་ཆུང་དེ་གའི་དེ་ཨིན་ཆུང་ཡིན་ནའི་རེད། བཙུན་མ་ཆུང་ཆུང་ཚོ་ལ་དགོན་པའི་ནང་ལོགས་ལ་ཡང་ཚང་མ་ལོག་དངོས་གནས་དྲང་གནས་ཀྱི་ཅིག་ཚུལ་བཞིན་མཐར་ཕྱིན་པ་ཅིག་ཡོང་གི་རེད་པས་ཟེར་ན་དེ་བཤད་ཁག་པོ་རེད་བ། དེ་འདྲའི་བར་ཆད་འདྲ་བོ་བྱུང་བ་ཡིན་ན་ཡང་སོ་སོའི་ས་གནས་ལ་ཕར་ཕྱིན་བྱས་སློབ་གྲྭའི་ནང་ལོགས་ལ་འཛུལ་ཞུགས་བྱེད་ཐུབ་ཡས་ཀྱི་དེ་འདྲའི་གི་གནས་བབ་ཅིག་བཟོ་དགོས་ཀྱི་ཡོད་དུས། ད་ལྟ་དེ་Open University་ཅིག་དང་མཉམ་དུ་སྐད་བཤད་བསྡད་ཀྱི་ཡོད་ཟེར་གྱི་འདུག་ད་ལྟ་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་པའི་གི་ད་བོ་ཊ་གི་སྐད་ཀྱི་བོ་ཊ་ཟེར་དུས་ང་ཚོ་བོད་པའི་སྐད་རེད་བ། དེ་ཚོའི་མཉམ་དུ་ཡོད་པ་བྱས་བྱས་ཨ་ནི་ཅིག་ནང་ཆོས་ཀྱི་ ཚོ་སྦྱང་ཡ་ཡོད་པའི་དེ་འདྲའི་གི་བསླབ་གཞི་ཅིག་ཡིག་ཆ་ཞིག་བཏང་པ་ཡིན་ན། ཨ་ནི་དེའི་གི་གྲུབ་འབྲས་དེ་ཨ་ནི་རྒྱ་གར་གཞུང་གིས་ངོས་ལེན་བྱེད་ཡ་བཟོ་འདྲ་ཅིག་དེ་འདྲའི་གི་གནས་སྟངས་ཤིག་སྒང་ལ་འགྲོ་བསྡད་ཀྱི་ཡོད་ཅེས་ལབ་བསྡད་ཀྱི་འདུག་དེ་དེ། རྒྱ་གར་གྱི་མི་རིགས་ཀྱི་ཁེ་ཕན་གྱི་ཆེད་དུ་རེད། ང་ཚོའི་དགོན་པའི་ནང་ལ་ཡོད་པ་ཡིན་ནའི་མི་རབས་གསར་པ་དེ་གས་དེ་ལ་ཡང་གྱོང་མ་ཕོག་ཡ་ཅིག་གི་བསམ་བློ་བཏང་དགོས་ཀྱི་འདུག་ད་དེ་ཕྱོགས་མང་པོ་ཅིག་ནས་བསམ་བློ་བཏང་དགོས། དེ་ཚོའི་ཕྲེང་ཁ་སྒང་ལ་ཡ་ད་ཆོས་རིག་ལས་ཁུངས་ཀྱི་འགན་འཁྱེར་ཡ་རེད། ཨ་ནི་ཕལ་ཆེར་ཆོས་རིག་དྲུང་ཆེ་ད་གིན་དེ་ནས་གསུང་བཤད་རྒྱས་པ་ཞིག་གནང་ཡོད་ས་རེད། རྩ་བའི་ཐེངས་འདིའི་ཉིན་གྲངས་གཉིས་རིང་གི་ཚོགས་ཆེན་ཐོག་དགེ་བཤེས་མའི་ཕྱག་འཁྱེར་འབུལ་སྲོལ་གྱི་བྱུང་རིམ་གླེང་བ་ཞེས་པ་དང་། ཤེས་ཡོན་གྱི་གནས་ཚད་དང་བསླབ་གཞིའི་རྩ་འཛིན་ཡར་རྒྱས་གཏོང་ཐབས། སྒྲིག་འཛུགས་ཀྱི་རྒྱབ་སྐྱོར་དང་ངོས་འཛིན། སྤྱི་ཚོགས་དང་དགོན་སྡེའི་ནང་དུ་དགེ་བཤེས་མའི་འགོ་ཁྲིད། མ་འོངས་པའི་འཆར་སྣང་། རྒྱལ་སྤྱིའི་ནང་ངོས་འཛིན་དང་མཉམ་ལས་སོགས་ཀྱི་བརྗོད་གཞིའི་ཐོག་བགྲོ་གླེང་གནང་ཡོད་པ་དང་། ཚོགས་ཆེན་དེར་བོད་ཀྱི་བུད་མེད་ལྷན་ཚོགས་དང་བཙུན་མའི་ལས་འཆར་ཚོགས་པ་གཉིས་ཀྱིས་རྒྱབ་སྐྱོར་མཐུན་འགྱུར་གནང་ཡོད་པ་རེད་འདུག། བུད་མེད་ལྷན་ཚོགས་འདྲ་བོ་ཅིག་ཡིན་པ་ཡིན་ན་1959་ནས་བྱས་ནས་བཙན་བྱོལ་ལ་འབྱོར་བྱས་ནས། ཐོག་མར་སྦག་ས་གི་དགོན་པ་ག་ལབ་དགོས་རེད། སྐུ་ཞབས་ཚོ་ལ་ཅིག་ལམ་རིམ་གྱི་དཔེ་ཆ་འགྲེམས་སྤེལ་བྱས་རེད། དེ་འདྲའི་གི་ཕྱག་རོགས་མང་པོ་ཅིག་ཞུས་བཞག་ཡོད་རེད། ད་ག་ནང་བཞིན་གྱི་དེའི་རྗེས་དེ་ལ་1984་ནས་བཙན་བྱོལ་ལ་སླར་གསོ་ཞུས་པ་ཆགས་བསྡད་ཀྱི་ཡོད་རེད། འདི་གི་བརྒྱུད་རིམ་ནང་ལོགས་ལ་སྤྱན་རས་གཟིགས་ཀྱི་ག་ལབ་དགོས་རེད། ད་བཙུན་མ་ཚོ་ཡི་བུད་མེད་རེད་ད། འདི་བཀའ་སློབ་ཕེབས་དུས་སྒང་ལ་ལམ་སང་1987་ནས་བཙུན་མའི་ལས་འཆར་འདུག་ཟེར་ནས་ལས་ཁུངས་ནང་ལ་གོ་སྒྲིག་བྱེད་ཡས་དང་། འདི་ལ་འདི་སྐབས་དེ་ལ་ད་སྐུ་ངོ་རིན་ཆེན་མཁའ་འགྲོ་ལགས་ཆགས་བསྡད་ཀྱི་ཡོད་རེད་བ། འདི་ཡིན་དུས་འདི་གི་བྱས་ད་ག་ནང་བཞིན་གྱི་ལས་ཁུངས་ནང་ལོགས་ལ་ཨ་ནི་བློ་བཟང་བདེ་ཆེན་ལགས་ཡོད་རེད། བྱས་ཙང་བཙུན་མའི་གི་འགན་འཁྱེར་ཡས་དང་འདུག་བྱས་ནས་ལས་ཁུངས་ནང་ལ་འཆར་གཞི་བསྒྲིགས་བྱས་ནས་རབ་དང་རིམ་པ་མང་པོ་ཁོ་རང་ཚོ་གི་སྐུ་ལས་བསྐྱོན་ཡོད་རེད། ད་ག་ནང་བཞིན་བོད་ནས་གསར་དུ་འབྱོར་བའི་བཙུན་མ་མང་པོ་ཅིག་འདི་སྐབས་ལ་དཀའ་ངལ་མང་པོ་ཅིག་བྱུང་ཡོད་རེད། འདི་གའི་ཆ་ཚང་ལ་ཕྱག་གྲུ་མཉམ་འདེགས་ཞུ་ཡས་རེད། འདུག་བྱས་ནས་མཐའ་མ་དེ་ལ་87་ལ་ད་འགོ་བཙུགས་བྱས་ནས་རེད་བ། ཨ་ནི་90་ནང་ལོགས་ལ་ཨ་ནི་སྒྲོལ་མ་གླིང་བརྒྱབ་ཡས་རེད། ག་བྱས་ན་ལས་ཁུངས་ནང་ལ་ཆབ་སྲིད་དང་ཆོས་ཕྱོགས་གཉིས་ཆ་འདུག་བྱས་ནས་ཏག་ཏག་ཅིག་མཉམ་དུ་བསྡད་པ་ཡིན་ན་ཏག་ཏག་ཅིག་མེད་དུས་སྒང་ལ་སྒྲོལ་མ་གླིང་ལ་མར་སྤོས་ཡས་དང་འདུག་བྱས་ནས། ད་གང་ཅི་རབ་དང་རིམ་པ་མང་པོ་བྱས་བྱས་ནས་ཨ་ནི་གོང་ས་མཆོག་གིས་འདི་གི་ཐོག་ལ་བཀའ་སློབ་ལམ་སྟོན་གནང་གི་གནང་གི་གནང་གི་བྱས་བྱས་ནས་ད་ད་ལྟ་བར་དུ་དགེ་བཤེས་མ་འདུག་ཐོན་ཐུབ་པ་དང་། འདི་གའི་མཛད་རྗེས་ཆེན་པོ་འདི་ང་ཚོ་ད་བྱས་རྗེས་ཅིག་ཡིན་བསམ་པའི་གི་འདི་ནང་ལོགས་ལ་ཆ་ཤས་ཅིག་ལེན་ཐུབ་ཡས་དེ་རེད་བ། དེ་འདུག་བྱས་ནས་ཡིན་བསམ་གྱི་འདུག་ད་ད་ལྟའི་གི་ད་རིང་གི་ཚོགས་འདུ་གི་གནས་བབ་འདི་ལ་བལྟས་དུས་སྒང་ལ་བཙུན་མ་ཚོ་ཧ་ལས་པའི་གི་ད་ཤེས་ཡོན་སྦྱངས་པ་མཐར་སོན་དཔེ་བྱུང་ཤག་འདི་ཡིན་དུས་སྒང་ལ་ཁོ་རང་ཚོ་ལ་ད་ཚོགས་འདུའི་ནང་ལོགས་ལ་ཅིག་བློ་ཁོག་གི་འདང་གི་མི་འདུག་ལབ་ཡས་འདྲ་བོ་དང་། ད་འདི་འདྲའི་གི་མ་གཞི་ཨ་ནི་འདི་ལ་གོ་སྒྲིག་གི་ཟབ་སྦྱོང་དང་ག་རེ་ཡིན་པ་ཡིན་ན་རག་གི་རེད། ནང་ལོགས་སོ་སོ་ཤེས་ཡོན་ཅིག་ཡོད་ཚར་དུས་ཨ་ནི་ད་ཏིས་ཅིག་སོ་སོ་གི་ད་མ་དོན་བྱས་ནས་ཅིག་ལས་ཀ་བྱེད་ཡས་ཅིག་འདི་ཡིན་དུས་སྒང་ལ་མ་འོངས་པ་སྣེ་ཁྲིད་ཐུབ་མཁན་གྱི་བཙུན་མ་འདུག་ཟེར་ལབ་ནས་ཞུ་ཡས་ཡིན་རེད་བ། འདི་ནང་བཞིན་གྱི་བུད་མེད་ཀྱི་ཡིན་པ་ཡིན་ན། བུ་མོ་སུ་ཡིན་པ་ཡིན་ན་རེད་བ། སོ་སོ་གིས་ངས་བྱེད་ཐུབ་ཀྱི་མེད། རྒྱབ་བཤིག་རྒྱབ་ཡས་དེ་ཁོ་རང་ཅིག་ད་ཅིག་ན་ཚ་འདྲ་བོ་ཅིག་རེད་ཤག་རེད་བ། ཡིན་ནའི་ཁོ་རང་ཚོ་ལ་འགན་ཅིག་བསྐུར་ཚར་བ་ཡིན་ན་འདི་ཧྲ་ཏག་ཏག་བྱེད་ཀྱི་ཡོད་པ་དེ་100%་འདུག་བྱས་ནས་ཆགས་བསྡད་ཀྱི་འདུག་འདི་ཡིན་དུས་ད་ལན་གྱི་འདི་ནང་ལོགས་ལ་དཔེ་སྣེ་ཁྲིད་ཐུབ་མཁན་དེ་འདྲ་དཔེ་མང་པོ་འདུག་ཨ་ནི་ཁོ་རང་ཚོ་ཧ་ལས་པའི་གི་ཤེས་ཡོན་འདུག་ལབ་ནས་འདི་འདྲ་ཅིག་ཞུ་ཡ་ཡིན་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཚོགས་ཆེན་འདི་དངོས་གནས་ཧང་སང་ཡ་ཡག་པོ་བྱུང་སོང་བསམ་གྱི་འདུག་འདི་ནང་གཙོ་བོ་དགེ་བཤེས་མ་རྣམ་པ་ཚོ་གི་ཆ་ཤས་ལེན་སྟངས། བཀའ་མོལ་གནང་སྟངས་རེད་བ། དཔེ་སོ་སོ་བསྔགས་བརྗོད་ཞུ་ཡ་དང་སྤོབས་པ་སྐྱེ་ཡ་འདྲ་བོ་ཅིག་ཆགས་སོང་། སོ་སོ་འདྲ་བོ་ཅིག་ན་ད་བཙུན་མའི་ལས་འཆར་གྱི་འགན་འཛིན་བྱས་ནས་ད་ཟླ་བ་ལྔ་དྲུག་ཙམ་མ་ཤེས་མ་འགྲོ་དུས་འདི་ང་འདི་ནས་སློབ་སྦྱོང་ལེན་ཡ་དང་ཡང་འདི་སྒང་ལ་ལས་ཀ་བྱེད་དགོས་ཡ་ད་བྱེད་པ་ལས་བྱེད་རྒྱུ་མང་ང་བསྡད་ཡོད་རེད་བ། ཨ་ནི་ཁོ་རང་ཚོས་འདི་ནང་ལ་བསམ་འཆར་དང་བསམ་ཚུལ་དང་དེ་ནས་མང་པོ་བྱེད་དུས་འདི་ཚང་མ་ཅིག་ཕྱོགས་སྒྲིག་ཅིག་བྱས་བྱས་ད་མ་འོངས་པ་གོམ་པ་སྤོ་ཡ་ཐོག་ལས་དཔེ་ཕན་ཐོགས་ཡག་པོ་བྱུང་སོང་། སོ་སོ་དཔེ་སློབ་སྦྱོང་ཞེ་པོ་ཅིག་རག་སོང་བསམ་གྱི་འདུག་རེད་བ། འདི་ནས་ཁོ་རང་ཚོ་གི་དངོས་གནས་ད་ད་ལྟ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་ཁོ་རང་ཚོ་འདྲ་བོ་ཡིན་ནའི་རེད། ང་རང་ཚོ་བཙུན་མའི་ལས་འཆར་ཁང་ཡིན་ནའི་རེད། ཚང་མ་ཉན་ནས་ད་འཆར་གཞི་དང་འདི་གི་ད་འཆར་སྣང་དང་དེ་འདྲས་ཀྱི་བཀའ་སློབ་ལམ་སྟོན་འདི་སྐྱབས་མགོན་རིན་པོ་ཆེ་མར་ཕེབས་ཀྱི་ཡོད་རེད་བ། ཁོ་རང་ཚོ་གི་ད་ད་ལྟ་གྲུབ་འབྲས་འདི་ཚོ་ཚང་མ་ཅིག་ཡག་པོ་ཅིག་སྨིན་ཡོད་དུས་སོ་སོ་ཡི་དཔེ་དགའ་པོ་འདུག་ལས་ཀ་འདི་ནང་ལ་སོ་སོ་ད་བསོད་ནམས་བསགས་ནས་ལས་ཀ་འདི་འདྲས་བྱེད་ཡག་གི་གོ་སྐབས་ཅིག་རག་དུས་སོ་སོ་ཡིན་ནའི་ད་གང་ཐུབ་ཐུབ་ཅིག་ད་དགེ་བཤེས་མ་དང་། སློབ་དཔོན་མ་དང་མཁན་མོ་དང་དེ་ཚོ་སུ་ཡིན་ནའི་ཚང་མས་ཀྱི་ད་ནུས་སྟོབས་གོང་འཕེལ་ཐོག་ནས་གོམ་པ་སྤོ་ཡ་ག་རེ་འདུག་གཙོ་བོ་སོ་སོ་རང་གི་མ་མིན་པ་བྱས་ཁོ་རང་ཚོའི་ཡར་ཐོག་ནས་བསམ་ཚུལ་དང་བསམ་འཆར་དེ་ཚོ་ད་དེ་འདྲའི་འདྲ་བོ་ཁོར་ཡུག་འདི་སྒང་ལ་ཨ་ནི་དེ་འདྲའི་གི་བསམ་ཚུལ་དང་དེ་འདྲའི་མང་པོ་ཅིག་རག་དུས་སོ་སོ་ལས་ལས་ཀ་བྱེད་ཡ་ལས་ཕན་ཐོགས་ཡ་ཡག་པོ་ཞེ་པོ་ཞིག་འདུག་བསམ་གྱི་འདུག་འདི། རྩ་བའི་ད་ལྟ་ད་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བཙུན་མ་རྣམས་ད་གཞུང་ཆེན་ལྟ་བ་རེད་བྱས་བྱས་ཨ་ནི་རིམ་པས་ད་དགེ་བཤེས་མའི་གི་མཚན་གནས་གནང་ཡ་རེད། ཨ་ནི་རིམ་པས་ད་མཁན་པོ་མཁན་མོ་དང་དེ་ཚོ་མང་པོ་ཅིག་ཕེབས་ཡོད་ར། དེ་ད་དེ་དེའི་གནས་སྟངས་དེ་གི་བརྒྱུད་ནས་ཨ་ནི་ང་རང་ཚོའི་གི་བོད་བརྒྱུད་ནང་བསྟན་གྱི་ད་བཙུན་མའི་གི་གནས་སྟངས་ལ་ཡ་འགྱུར་བ་ག་འདྲས་འགྲོ་བ་ཅིག་གཟིགས་ཀྱི་འདུག་ད་གོང་ས་མཆོག་གི་བཀའ་དགོངས་རེད། ད་བཙུན་མ་ཚོ་རེད་བ། གཞུང་ཆེན་ལྟ་དགོས་རེད། ད་བསླབ་པ་མཐར་སོན་པ་གནང་དགོས་རེད། དགེ་བཤེས་མ་ཐོན་དགོས་རེད། ད་ད་ལྟ་120་ལྷག་ཙམ་ཡོད་རེད་བ། ད་འདི་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ད་འཛིན་སྐྱོང་ཡིན་ནའི་རེད། སོ་སོ་བཙུན་མ་བཙུན་དགོན་ཁག་གི་འཛིན་སྐྱོང་ཡིན་ནའི་རེད། ད་ག་ནང་བཞིན་མ་འོངས་པ་ལ་ག་ལེ་ག་ལེ་ད་སློབ་ཁྲིད་གནང་ཡ་ད་སློབ་ཁྲིད་གནང་མཁན་ཡོད་རེད་བ། འདི་མང་རུ་འགྲོ་ཡ་ད་འདི་ད་གཅིག་པོ་ཞིག་མིན་པ་སྤྱི་ཚོགས་ནང་ལས་ཁོ་རང་ཚོ་གི་ཡང་འགན་བསྣམས་ཐུབ་ཡ་ད་རེད་བ། ད་ག་ནང་བཞིན་ད་འདི་ཚོ་ཚང་མ་ཅིག་གནང་ཐུབ་ཡ་གི་ནུས་པ་དེ་འདུག་བ། ད་ལྟ་དེ་རིང་འདི་ལྟ་དུས་ཁོ་རང་ཚོ་ཆ་ཚང་གི་དངོས་གནས་ཁོ་རང་ནུས་པ་ལྡན་པ་རེད་ཤག་ད་སོ་སོའི་གི་བློ་སྟོབས་ཆེ་ཙམ་བྱས་ནས་གོམ་པ་སྤོ་དགོས་ཡ་ད་ང་ཚོའི་ཐོག་ནས་གི་གང་ཐུབ་ཐུབ་ཅིག་སྡིངས་ཆ་བསྐྲུན་ཐུབ་ཡ་རེད་བ། གོང་ས་མཆོག་གིས་འདི་འདྲས་བྱས་ནས་སྐུ་ལས་མང་པོ་ཅིག་བསྐྱོན་བྱས་ད་ལྟ་གྲུབ་འབྲས་ཅིག་སྨིན་ཡོད་རེད་བ། ད་འདི་ལ་ད་དུང་ཡར་རྒྱས་ལ་མཐའ་མེད་དུས་ལས་ཀ་མང་པོ་ཅིག་ཡོད་རེད་བ། འདི་ཚང་མ་མཉམ་རུབ་བྱེད་ཡ་གི་ལས་ཀ་རེད་ཤག་ཨ་ནི་འདི་ལ་རྒྱབ་སྐྱོར་གནང་ཡ་འདི་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། ཚོགས་པ་ཁག་ཡིན་ནའི་རེད། ཚང་མས་ཀྱི་སྤྱི་ཚོགས་ཀྱི་རྒྱབ་སྐྱོར་ཡག་པོ་གནང་དགོས་འདུག་བསམ་གྱི་འདུག་ལགས། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། འདི་ཉི་མ་གཉིས་ཀྱི་ཚོགས་འདུ་བྱོས་ར། ཉི་མ་གཉིས་ཀྱི་ཚོགས་འདུ་དེ་ད་ང་རང་འདྲ་བོ་བྱས་ན་དང་པོ་ཡོང་དུས་ནས་ད་གལ་ཆེན་པོ་བརྩིས་ནས་ཡོང་ཡིན། སྤྱིར་བཏང་ལས་ཀ་གཞན་པ་ད་མང་པོ་ཞེ་པོ་ཅིག་ཡོད་དེ། ད་རེས་ཚོགས་འདུ་དེ་གལ་ཆེན་པོ་ཞེ་པོ་བརྩིས་ནས་སླེབས། ཨ་ནི་གལ་ཆེན་པོ་བརྩི་དགོས་རྒྱུ་མཚན་འདི་ག་རེ་ཟེར་ན། ད་ང་རང་ད་འདི་པར་སློབ་སྦྱོང་བྱེད་གར་སླེབས་ནས་ལོ་20་ལྷག་ཞིག་འགྲོ་གི་ཡོད་ར། ལོ་20་ལྷག་གི་ནང་ལ་ད་བཙུན་མ་དང་འབྲེལ་བའི་ཨ་ནི་ནུས་སྟོབས་གོང་འཕེལ་གྱི་ཚོགས་འདུ་ད་ཚོགས་པ་ད་རེས་མ་གཏོགས་ད་གོ་མྱོང་མེད། ཨ་ནི་ཕལ་ཆེར་ད་དེ་སྔ་བྱུང་ཡོད་ས་མ་རེད། ཨ་ནི་དེ་འདྲའི་ཅིག་གི་ཐོག་ནས་གལ་ཆེན་པོ་བྱས་ནས་བརྩིས་ནས་སླེབས་པ་ཡིན། སླེབས་པ་གཞིར་བཟུང་གིས་ད་དེ་བཀའ་མོལ་གནང་མཁན་ཡིན་ནའི་རེད། དྲི་བ་གནང་མཁན་ཡིན་ནའི་རེད། འཛིན་སྐྱོང་ངོས་ནས་མར་གོ་སྒྲིག་གནང་སྟངས་ཡིན་ནའི་རེད། ད་དེ་གས་སེ་ལོ་རྒྱུས་སྔར་གོ་མ་མྱོང་བ་ཞེ་པོ་ཅིག་ད་གོ་ཡ་བྱུང་བ་དང་། བཙུན་མ་ད་ལྷག་པར་དུ་ད་དགེ་བཤེས་མའི་གི་ད་སྲོལ་ལབ་དགོས་ར། ད་དགེ་བཤེས་མའི་གི་སྲོལ་འདྲ་བ་ཆ་བཞག་ན་སྔ་མ་ད་བླ་མ་སྤྱན་རས་གཟིགས་ཀྱིས་ག་འདྲས་བཀའ་སློབ་གནང་ནས་ད་བཏོད་ཡོད་མེད། ལྷག་པར་དུ་ད་དགེ་བཤེས་མའི་ལམ་ཁ་དེ་ག་དང་པོ་ཕེབས་མཁན་དེ་ཚོ་གི་སྐུ་ངལ་ག་ཚོད་བསྐྱོན་ཡོད་མེད། ད་དེ་གས་ཚང་མ་ད་རེས་འདི་ནས་ཤེས་རྟོགས་བྱུང་སོང་། ད་ང་ཚོ་དུས་ལམ་ཁ་དེ་ལ་སླེབས་ཡོང་དུས་དཔེ་ད་ཟ་ཆོག་ཆོག་རེད། ཟ་ཆོག་ཆོག་འཐུང་ཆོག་ཆོག་ད་དེ་ཚོ་ད་དངོས་གནས་སྔ་མ་གི་དེ་ཚོ་གི་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་དེ་ལམ་ཁ་དེ་སྲོལ་གཏོད་བྱུང་ཤག་བསམ་ཡག་གི་ད་ཚོར་བ་དྲག་པོ་རེད་ད་རིང་འདི་སུ་ར། སྤྱིར་བཏང་ད་ང་རང་ཆ་བཞག་ན་ག་དུས་ནས་དྲན་གྱི་ཡོད་ར། མི་རབས་རྒན་པ་འདི་ཚོ་དཔེ་བཀའ་དྲིན་ཆེན་པོ། ང་རང་འདྲ་བོ་ཅིག་ས་ཆ་དུ་བ་སླེབས་དུས་ཙམ་པ་སློབ་གྲྭ་ཡིན་ནའི་འགྲོ་ཆོག་ཆོག་འདུག་ཡ། ཉལ་ས་ཉལ་ཆོག་ཆོག་འདུག་ཟ་ས་ཟ་ཆོག་ཆོག་འདུག་ཅིག་འཛིན་གྲྭ་འགྲོ་ཆོག་ཆོག་འདུག་དགེ་རྒན་ཡིན་ན་ཡིན་ཆོག་འདུག་ད་དེ་གས་བྱུང་ཡ་དེ་ཚང་མ་མི་རབས་རྒན་པ་ཚོ་བཀའ་དྲིན་རེད་བ། ད་དེ་ཡིན་དུས་ཙམ་པ། དེ་ནམ་རྒྱུན་ནས་བསམ་བསྡད་ཀྱི་ཡོད་ལ། ལྷག་པར་དུ་ད་རེས་དགེ་བཤེས་མ་དང་འབྲེལ་བ་ཡོད་མཁན་གྱི་ད་ལམ་ཁ་དེ་ཅིག་སྐུ་ངལ་ག་ཚད་བསྐྱོན་ནས་འདི་འདྲས་ཅིག་ཆགས་པ་དེ་ར་དྲན་གསོ་གསལ་པོ་ཞེ་པོ་ཅིག་བྱུང་སོང་ལ། གཉིས་པ་དེ་ག་རེ་ལབ་ན་དགའ་པོ་བྱུང་དགོས་ཡ་དེ་ད་ཡ་བཀའ་མོལ་གནང་མཁན་ཕལ་ཆེ་བ་ད་བཙུན་མ་ར། མར་དྲི་བ་གནང་མཁན་དཔེ་འཚང་ཁ་ཤིག་ཤིག་རེད་དོ། དྲི་བ་གནང་མཁན་ཚང་མ་བཙུན་མ་ར། དེ་ཡིན་དུས་ད་ནམ་རྒྱུན་སོ་སོའི་སེམས་ནང་ལོགས་ལ། ང་ཚོ་ད་དེ་རིང་འདི་བཀའ་མོལ་ཞེ་པོ་ཅིག་འདི་བྱུང་སོང་། ག་རེ་ཟེར་མེད་མེད་ཟེར་ན་དེ་བསྡད་ཀྱི་འདུག་ལབ་ཞུ་ར། ཡང་བོད་པའི་བུད་མེད་གཞན་དག་ལ་བསྡུར་ན། བཙུན་མ་འདི་མེད་མེད་ལབ་དེ་ཉུང་ང་མེད་འགྲོ་བསམ་བསམ་འདྲ་བོ་ཅིག་གི་ད་ཚོར་བ་ཤུགས་ཆེན་པོ་བྱུང་སོང་ར། ཡང་ང་རང་གི་ཞོར་ལ་ང་རང་འདི་མ་འདྲ་བ་ག་རེ་ཆགས་ཀྱི་ཡོད་རེད། གཅིག་བྱས་ན་ང་ཚོ་ད་རྩོད་པའི་སྦྱོང་བརྡར་ཞེ་པོ་ཅིག་ཐེབས་ཡོད་རེད་བ། ཨ་ནི་རིགས་ལམ་ཟབ་སྦྱོང་རེད། ད་མི་ཚེ་གང་ཚང་རིགས་ལམ་སྦྱངས་བསྡད་དུས་ཙམ་པ་འདི་གི་རྐྱེན་གྱིས་ཡིན་ན་བསམ་ཡག་གི་ད་དོགས་པ་ཅིག་རང་བཞིན་གྱིས་སླེབས་སོང་ར། ད་འོ་འདི་ཚོ་ད་ད་རིང་ཚོགས་འདུ་འདི་ལ་བྱུང་ནས་དེ་རིང་ག་སོབ་སོབ་ཅིག་ལོག་འགྲོ་ཞུ་ར། འོ་དེ་འདྲའི་རབ་ཆགས་སོང་ཞུ་ཡ་ཡིན།